ང་ཚོ་ནམ་རྒྱུན་ཨོ་ད་ངས་དེ་གྲོངས་འགྲོ་མཁན་དེ་དུ་བ་ཅིག་ལ་ཡ་མཐོང་སོང་། དེ་འདྲ་ཕྱི་རྒྱལ་མི་ཚོ་བཤད་ཡས་མང་པོ་ཡོད་རེད། ད་ནི་ཡང་སྒོས་རྒྱ་མིའི་ནང་ལོགས་ལ་ཡ་བཤད་ཡས་མང་པོ་ཡོད་རེད། གྲོངས་ཚར་མཁན་དེ་ཕ་གིའི་ཁང་པའི་ནང་ལོགས་ལ་འདུག་ཟེར་མཁན་བཟོ་དེ་འདྲ། ད་རྐུབ་བཀྱག་སྒང་ལ་བསྡད་བཞག་ཟེར་མཁན་བཟོ་འདྲ། དེ་འདྲ་ང་ལ་ཡ་ལབ་མཁན་བྱུང་། ང་དེ་དེ་བ་ཡ་ཞབས་བརྟན་བྱེད་ག་ཡ་འགྲོ་མྱོང་། འོ་དེ་ཚོ་ད་ང་ཚོ་དཔེ་ཆ་དེ་ཚོ་ཞིབ་དཔྱད་བྱས་ན་ཡོད་མ་རེད། དེ་འདྲ་རེ་གཉིས་མཐོང་བ་སྲིད་ཀྱང་གཤིན་པོ་མ་ཡིན་པར། མི་མ་ཡིན་གྱི་གཤིན་པོའི་གཟུགས་བཟུང་ནས། འཇིག་རྟེན་ཕལ་པ་བསླུ་བར་བྱེད་པ་ཡིན་ཞེས་རྗེ་མི་ལས་བོན་པོའི་ཁྱིམ་ཚང་ཞིག་གི་ཕ་ཤི་བ་དྲངས་པའི་རྣམ་ཐར་བཅས་གསུངས་ཟེར་ཞིག་འདུག་ད་དེ་རྣམ་ཐར་དེ་ངས་ཤེས་ཀྱི་མེད། གང་ལྟར་དེ་འདྲས་ཀྱི་མཐོང་དེ་དེ་ཚོ་དེ་གཤིན་པོ་རང་མ་རེད། ག་རེ་ཟེར་དུས་དེ་ཚོ་ལ་ཡ་ཨ་ནི་ཅིག་མི་མ་ཡིན་གྱི་ཨ་ནི་གཤིན་པོའི་གཟུགས་བཟུང་ནས་ཨ་ནི་འཇིག་རྟེན་ཕལ་པ་བསླུ་བྲིད་བྱེད་དོན་དག་ལ་ཡོང་བ་རེད། འོ་དེ་འདྲས་གསུངས་འདུག་དེ་ནང་བཞིན་ད་ལྟ་ང་ཚོ་དེ་སྦྱང་བ་བྱེད་དུས། ང་ཚོ་མི་ཤི་ནས་ཚེ་འདས་ཀྱི་སྦྱང་བ་བྱེད་ཀྱི་འདུག་སྦྱང་བ་བྱེད་པའི་ཁ་ཐུག་དེ་ལ་ཡ་སྔོན་ལ་ཡ་བགེགས་གཏོར་ཞིག་བཏང་ཡ་ཡོད་རེད། འོ་དེ་བགེགས་གཏོར་ནང་ལ་དེ་འདྲས་སུ་ཡོད་རེད། ཨ་ནི་བྱིན་གྱིས་བརླབས་པ་ལ་བརྟེན་ནས་ཚེ་ལས་འདས་པ་ཆེ་གེ་མོ་ཞེས་བྱ་བ་ལ་སོགས་པ་རྣམས། གསོན་པའི་དུས་ན་ཚེ་གནས་པ་ལ་བར་དུ་གཅོད་ཅིང་། གསོན་པོ་དེ་དུས་ཨ་ནི་ད་ལྟ་ཚེ་ལས་འདས་ཚར་མཁན་དེ་གི་གསོན་པོ་ཡིན་པའི་ཁ་ཐུག་དེ་ལ་ཡ་ཨ་ནི་ཚེ་གནས་པ་ལ་བར་དུ་གཅོད་ཅིང་། ཚེ་འཕོས་ནས་གང་དུ་གནས་པའི་ལུས་སྲོག་དང་། ཨ་ནི་མཐོ་རིས་དང་ཐར་པ་ལ་བར་དུ་གཅོད་པའི་བགེགས་ཀྱི་ཚོགས་ཐམས་ཅད་དང་། ཨ་ནི་ཚེ་ལས་འདས་པའི་ཆ་བྱད་བཟུང་ནས། དེའི་ངན་འབྲེལ་དང་འཇིག་རྟེན་པ་རྣམས་ལ་བསླུ་ཞིང་གནོད་པ་བྱེད་པའི་གནོད་སྦྱིན་དང་ཤ་ཟ་དང་འབྱུང་པོ་ལ་སོགས་པ་ཐམས་ཅད། གཏོར་མ་འདི་ཡིས་ཚིམ་པར་གྱིས་ལ་ཟེར་བྱས་ནས། འོ་འདི་གཞི་བཞག་དེ་འདྲའི་གཞི་བཞག་བྱས་པ་ཡིན་ན། དེ་འདྲའི་གི་རྣམ་པ་ལ་ཡ་ཡོང་སྟེ་མཐོང་བསྡད་ཡས་དེ་ཚོ། དངོས་གནས་ཀྱི་གཤིན་པོ་དེ་མིན་པ་བྱས། ཨ་ནི་ཅིག་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། ཚེ་འདས་དེ་དང་པོ་གསོན་པོ་ཡོད་པའི་སྐབས་དུ་ལས་ཚེ་གནས་པ་ལས་བར་དུ་གཅོད་མཁན། ཨ་ནི་ཕྱི་མ་ཅིག་ག་རེ་ཟེར་དགོས། ད་བདེ་འགྲོའི་ལུས་རྟེན་ཐོབ་པའི་དེ་ཚོ་ལས་བར་དུ་གཅོད་བསྡད་མཁན། ཨ་ནི་དེ་ཤུལ་ཉེ་འབྲེལ་ལྷག་བསྡད་མཁན་དེ་ཚོ་ལས་ཨ་ནི་དེའི་གི་ཆ་བྱད་བཟུང་ནས་གནོད་པ་བྱེད་ག་ཡོང་མཁན་གྱི་གནོད་སྦྱིན་དང་ཤ་ཟ་དང་འབྱུང་པོ། འོ་དེ་འདྲས་རེད་གསུངས་འདུག་ཨ། འོ་དེ་འདྲས་ཞིག་རེད་བཞག་དེ་འདྲས་ཞིག་གསུངས་བཞག་ད་དེ་ནང་བཞིན་དབྱིབས་ཀྱི་ཁྱད་པར་ག་འདྲ་ཡོད་རེད་ཟེར་དུས། ད་འགྲོ་བ་གང་དུ་སྐྱེ་བར་འགྱུར་བ་དེའི་ལུས་ཀྱི་རྣམ་པ་ཅན། ད་གིན་ཞུས་པ་ནང་བཞིན་དབྱིབས་དེ་དཔེར་ན་མིའི་བར་སྲིད་ཡིན་པ་ཡིན་ན། ད་མི་ལ་སྐྱེ་མཁན་ཡིན་པ་ཡིན་ན་ད་མིའི་བར་དོ་བྱེད་དགོས་རེད་བ། མིའི་བར་དོ་དེ་མིའི་གི་ལུས་ཀྱི་རྣམ་པ་ག་འདྲ་ཡོད་པ་ད་ག་ནང་བཞིན་ཡོད་རེད། དེ་ནང་བཞིན་དུད་འགྲོ་ལ་སྐྱེ་མཁན་ཡིན་པ་ཡིན་ན་ད་དུད་འགྲོའི་རྣམ་པ་གང་ཡིན་པ་འོ་དེ་འདྲ་ཞིག་རེད། ད་ཁ་དོག་གི་ཁྱད་པར་དུམ་དུམ་མེ་ཡིས་ཚིག་པ་ལྟ་བུ། ད་ཅིག་དམྱལ་བའི་གི་བར་སྲིད་ཡིན་པ་ཡིན་ན་ད་ཤིང་དུམ་ཤིང་རྡོག་རྡོག་དེ་འདྲའི་མེ་སྲེག་བཏང་སོང་ན་ཁོ་ནག་ཁོག་ཁོག་བྱ་གི་རེད་བ། འོ་དེ་འདྲའི་མེ་ཡིས་ཚིག་པ་ནང་བཞིན་གྱི་མདོག་ཡོད་རེད། དེ་ནང་བཞིན་ཨ་ནི་ཡི་དྭགས་དེ་ཚོ་མདོག་ག་རེ་ཡོད་རེད་ཟེར་དུས་ཆུ་ལྟ་བུ། ཨ་ནི་དེ་ནས་དུད་འགྲོ་གི་བར་སྲིད་དེ་ཁ་དོག་གི་ཁྱད་པར་ག་རེ་ཟེར་དུས་དུ་བ་ལྟ་བུ། ཨ་ནི་དེ་ནས་ཅིག་འདོད་པའི་ལྷ་དང་མི་དེ་ཚོ་ད་གསེར་ལྟ་བུ། ཁོ་སེར་པོ་སེར་ཤུ་ཤུ། འོ་དེ་འདྲས་ཡོད་རེད། དེ་ནང་བཞིན་ད་ཅིག་ཡ་གི་ཡ་ཁམས་གོང་མ་གཉིས་ལ་ཡ་སྐྱེ་མཁན་དེ་ཚོ་ཡིན་པ་ཡིན་ན་ཨ་ནི་དཀར་པོ་ཁ་དོག་དཀར་པོ་དེ་འདྲས་ཡོད་རེད། ད་བར་སྲིད་པ་དེ་ལ་ཡང་སྣང་བ་ག་འདྲས་ག་འདྲས་ཡོང་གི་རེད་ལབ་པ་ཡིན་ན། ད་ངན་སོང་ལ་མར་སྐྱེ་མཁན་གྱི་བར་སྲིད་དེ་འདྲ་ཡིན་པ་ཡིན་ན། ད་དམྱལ་བ་དང་ཡི་དྭགས་དང་དུད་འགྲོ་དེ་འདྲས་ཀྱི་བར་སྲིད་ཡིན་པ་ཡིན་ན། ད་ཆར་བ་ནག་པོའམ་མཚན་མོ་མུན་ནག་ཏུ་སྣང་བ་ལྟ་བུ། ད་དེ་འདྲས་ཀྱི་སྣང་བ་ཅིག་རྦད་དེ་མུན་ནག་ནག་ཁུང་ཅིག་ནག་ཁུང་ནང་ལ་ཡང་འགྲོ་བསྡད་པའི་སྣང་བ་འདྲ་ཞིག་ག་དུས་ཡིན་ན་ཚང་མ་ཅིག་ནག་ཁོག་ཁོག་ཅིག་རྐྱང་རྐྱང་ཅིག་རེད་བ། འོ་དེ་འདྲས་ཀྱི་སྣང་བ་ཡོང་གི་ཡོད་རེད། ད་ཅིག་བདེ་འགྲོ་གི་བར་སྲིད་དེ་ཚོ་ལ་ཡང་ཨ་ནི་ཅིག་སྣམ་བུ་དཀར་པོའམ་ཟླ་བའི་འོད་དང་བཅས་པའི་མཚན་མོའི་སྣང་བ། ཅིག་མཚན་མོ་རྦད་ཁོ་རང་ཨ་ནི་ཅིག་ཟླ་བ་ཤར་ནས་རྦད་དུ་ཚེས་པ་15འི་ཟླ་བ་ཤར་ནས་རྦད་དཀར་ཐིང་ཐིང་ཡོང་གི་འདུག་བ། འོ་དེ་འདྲས་ཀྱི་སྣང་བ་ཡོང་གི་རེད། ད་དེ་ནས་འགྲོ་སྟངས་ཀྱི་ཁྱད་པར་འགྲོ་ཚུལ་གྱི་ཁྱད་པར་དེ་ལ་ཡང་ཨ་ནི་ལྷ་ཡི་དེ་ཚོ་ད་གྱེན་ལ་འགྲོ་བས། གྱེན་དུ་འགྲོ་བ། དེ་ནང་བཞིན་མིའི་བར་སྲིད་དེ་ཨ་ནི་ཐད་ཀར་འགྲོ་བ། ད་དུད་འགྲོ་དང་ཅིག་ངན་སོང་གསུམ་དེ་ཚོ་མར་ཐུར་དུ་བསྟན། ད་གང་ལྟར་ད་གིན་ཡ་སོ་སོ་སོ་གི་བྱད་གཟུགས་ཡོང་གི་རེད་ཟེར་ཏེ་དབྱིབས་དེ་སོ་སོ་སོ་གི་ག་རེ་ག་རེ་སྐྱེ་བ་ལེན་གྱི་ཡོད་པ་ཡིན་ནའི་དེ་ནང་བཞིན་ཡོང་གི་རེད་ཟེར་དུས་ད་དེ་དང་མཚུངས་པ་བྱས་བྱས་ནས་ཁོ་དུད་འགྲོ་དེ་ཚོ་མིག་ཐུར་ཟེར་དུས་ད་མར་གུག་གུག་ཁོ་ཚོ་མར་སུག་ལ་གཞི་བཙུགས་དགོས་རེད་བ། དེ་ཡིན་དུས་ད་མིག་མར་གི་ས་ལ་ཡར་བལྟ་འགྲོ་གི་རེད་བ། འོ་དེ་དང་མཚུངས་པ་ཡིན་ས་རེད། ད་དེ་ནས་ཚེ་ཚད་རེད། ད་བར་དོ་དེ་བར་དོ་གི་ཚེ་ཚད་ག་ཚོད་རེད་ལབ་པ་ཡིན་ན། ད་ད་རིང་དེ་ནས་ཤི་ཚར་ནས་བྱས་བྱས་ནས་ཨ་ནི་བར་དོ་ལ་ཡ་ཡུན་རིང་ལོས་བསྡད་ཀྱི་རེད་ལབ་པ་ཡིན་ན། སྤྱིར་བཏང་ཡུན་རིང་ལོས་ག་ཚོད་བསྡད་ཀྱི་རེད་ལབ་པ་ཡིན་ན། ཨ་ནི་ཅིག་ག་ཅེ་བར་དོ་ལ་ཡ་བསྡད་ཡ་དེ་ག་རེ་ཟེར་དུས་སྐྱེ་བ་ཅིག་རྙེད་ཡ་རེད་བ། སྐྱེ་བ་ཕྱི་མ་ཅིག་ད་རྙེད་ཡ་གི་དོན་དག་ལ་ད་དེ་མ་ཐོབ་བར་དུ་གནས་ཀྱི་ཡོད་རེད། ད་ཁ་ཤས་ད་ལྟ་ཉི་མ་གསུམ་བཞི་ནང་ལོགས་ལ་ཨ་ནི་སྐྱེ་བ་དེ་རྙེད་སོང་ན། སོ་སོ་སྐྱེ་བ་ཐོབ་སོང་ན། ཨ་ནི་བར་དོ་ནང་ལོགས་ལ་ཡ་ག་རེ་ཟེར་དགོས་རེད། ཁོ་ཉི་མ་གསུམ་བཞི་ལྔ་མ་གཏོགས་བསྡད་དགོས་ཀྱི་ཡོད་མ་རེད། ད་དེ་ནས་ཅིག་ཉི་མ་བདུན་ནང་ལོགས་ལ་ཡ་ཨ་ནི་ལུས་མ་ཐོབ་པ་ཡིན་ན། ད་སྐྱེ་བ་མ་རྙེད་པ་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་ད་འཆི་ཐེངས་གཅིག་བྱེད་དགོས་ཀྱི་ཡོད་རེད། ཁོ་བར་དོ་གི་ཚེ་དེ་ལ་ཡ་ཚེ་རིང་ཤོས་དེ་ཚེ་ག་རེ་ཟེར་དགོས་རེད། ད་ཚེ་དེ་ཉི་མ་བདུན་ལྷག་ནས་བསྡད་ཡོད་མ་རེད། ཡང་དེ་ལ་ཡ་ཤི་ཐེངས་གཅིག་བྱེད་དགོས་རེད། གཅིག་ཤི། ཡང་ལས་ཀྱི་ཡང་བསྐྱར་སྐྱེ། འོ་དེ་འདྲས་བྱས་བྱས་ནས་ང་ཚོ་ད་ལྟ་བདུན་ཚིགས་བྱས་བྱས་ཉི་མ་བདུན་བདུན་བདུན་ལ་ཡ། དེ་ད་ལྟ་བདུན་ཚིགས་བཟུང་ནས་ཞབས་བརྟན་བྱེད་ཀྱི་འདུག་ཨ། འོ་དེ་བྱས་དེ་ག་རེ་ཟེར་དུས་ཉི་མ་བདུན་པ་དེ་ལ་ཡ་ཡང་བསྐྱར་འཆི་འགྲོ་གི་ཡོད་རེད། ད་འཆི་འགྲོ་དུས་ད་གིན་དེ་ཆོ་ག་བྱས་ནས་ཡ་ལས་དེ་འགྱུར་བ་ཐེབས་ཀྱི་རེད་གསུངས་སོང་ང་། འོ་དེ་གི་ད་རེ་བ་བྱས་བྱས་ནས་ཨ་ནི་ཆོ་ག་བཏང་ནས་དཔེར་ན་ཅིག་ངན་སོང་གསུམ་ལ་ཡ་སྐྱེ་ཡས། ད་དུད་འགྲོ་འདྲ་པོ་ཅིག་ལ་ཡ་སྐྱེ་ཡས་ཀྱི་ལས་བྱས་ནས་ད་དུད་འགྲོ་གི་བར་སྲིད་འགྲོ་ཡོད་པ་ཡིན་ན། ད་རིང་གི་བདུན་ཚིགས་དེ་ལ་ཡ་ཆོ་ག་བཏང་བྱས་ནས་ཡང་དེའི་ལས་དེ་འགྱུར་ཐུབ་ཡས་ཀྱི་རེ་བ་བྱས་བྱས་ནས་མི་གི་བར་སྲིད་འགྲུབ་ཐུབ་ཡས་རེ་བ་བྱེད་དགོས་རེད་པ། འོ་དེ་ཡིན་དུས་ད་བདུན་ཚིགས་རེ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 ་ལ་ཡ་ག་རེ་ཟེར་ཞབས་བརྟན་བྱེད་ཡས་ཀྱི་ལུགས་སྲོལ་དེ་འདྲ་རེད། བསམ་བློ་གནང་སྟངས་དེ་འདྲ་རེད། རེད་པ། ད་ག་ཚོད་རིང་ནས་ག་ཚོད་བར་བསྡད་ཀྱི་རེད་ཟེར་དུས་ཞག་49་མ་གཏོགས་བསྡད་ཀྱི་མ་རེད་ཟེར། ད་ཞག་49་ནང་ལོགས་ལ་ཡ་ཨ་ནི་ཅིག་སྐྱེ་བ་ཞིག་ཐོབ་དགོས་ཀྱི་ཡོད་རེད། ད་སྐྱེ་བ་རྙེད་དགོས་ཀྱི་ཡོད་རེད། ག་ཚོད་འགོར་སོང་ནས་ཞག་49་ནང་ལོགས་ལ་ད་རྙེད་འགྲོ་གི་རེད། དེ་ཡིན་དུས་ང་ཚོས་49་དེ་གལ་ཆེན་པོ་ཞེ་པོ་བརྩི་གི་འདུག་ད་དེའི་སྔོན་གྱི་བདུན་ཚིགས་དེ་ཚོ་ལ་ཡ་སྐྱེ་བ་རྙེད་མེད་པ་ཡིན་ན། ལུས་རྟེན་ཐོབ་མེད་པ་ཡིན་ན་ད་49་དེ་ལ་ད་ཡིན་གཅིག་མིན་གཅིག་ཐོབ་དགོས་ཀྱི་ཡོད་རེད་པ། འོ་དེ་ཡི་རེད། འོ་དེ་ཡིན་པ་ཡིན་དུས་ད་དེ་དང་འབྲེལ་བའི་ཐོག་ནས་ད་བདུན་ཚིགས་ཟེར་དེ་ག་དུས་བཟུང་དགོས་ཀྱི་རེད་ལབ་ན། དེ་ལུགས་སྲོལ་གཉིས་འདྲ་བོ་ཞིག་འདུག་ཨ། ཁ་ཤས་ཀྱིས་ཉི་མ་ད་ག་རང་ལ་ཡང་བདུན་ཚིགས་བརྩིས་བསྡད་མཁན་ཞིག་འདུག་ཨ། མི་དེ་ད་རིང་གྲོངས་པ་ཡིན་ན། ཨ་ནི་ད་རིང་དཔེར་ན་གཟའ་ཉི་མ་ལ་གྲོངས་པ་ཡིན་ན། ཨ་ནི་གཟའ་ཉི་མ་ལ་བདུན་ཚིགས་བཟུང་བསྡད་མཁན་གཅིག་བྱས། ཡང་གཟའ་ཉི་མ་ལ་གྲོངས་པ་ཡིན་ན། ཨ་ནི་གཟའ་སྤེན་པ་ལ་ཡང་བདུན་ཚིགས་བརྩིས་བསྡད་མཁན། འདི་འདྲའི་འགྲོ་སྟངས་གཉིས་འདུག་ཨ། འོ་འདི་ཡིན་དུས་ངའི་པཱ་ལགས་གྲོངས་དུས། ད་ངས་བདུན་ཚིགས་དེ་བཟུང་སྟངས་དེ། ང་རང་གི་དེ་ལུགས་སྲོལ་གཉིས་ཡོད་པ་ཡིན་ཙང་ཧ་གོ་གི་མེད་པ་ཙང་ངས་ད་ལྟ་ང་རང་ཚོ་དེ་བློ་གསལ་གླིང་ལ་ཡ་བླ་མ་རྒན་པ་ཅིག་ལ་ཡ་བཀའ་འདྲི་ཞུས་པ་ཡིན། དེ་འདྲས་ཀྱི་ལུགས་སྲོལ་གཉིས་འདུག་ཨང་། ཨ་ནི་འདི་ག་འདྲས་རེད། ག་འདྲས་བརྩི་དགོས་ཀྱི་རེད་ཟེར་དུས། ཨ་ནི་རིན་པོ་ཆེ་གིས་ང་ལ་ཡ་འགྲེལ་བཤད་ག་རེ་གནང་སོང་ཟེར་དུས། ཨ་ནི། གང་བྱས་ཉི་མ་དེ་གི་ཆུ་ཚོད་12། ཉིན་གུང་ཆུ་ཚོད་12་ཀྱི་སྔོན་ལ་གྲོངས་པ་ཡིན་ན། ཨ་ནི་ཉི་མ་སྔོན་མ་དེ་བརྩི་དགོས་ཀྱི་རེད། དཔེར་ན་ཆ་བཞག་ན་གཟའ་ཉི་མ། གཟའ་ཉི་མ་ཆུ་ཚོད་12་ཀྱི་སྔོན་ལ། ཉིན་གུང་ཆུ་ཚོད་12་ཀྱི་སྔོན་ལ་གྲོངས་པ་ཡིན་ན། ཨ་ནི་བདུན་ཚིགས་དེ་གཟའ་སྤེན་པ་ལ་བརྩི་དགོས་ཀྱི་རེད། ད་ཆུ་ཚོད་12། ཉིན་གུང་ཆུ་ཚོད་12་ཀྱི་རྒྱབ་ལ་གྲོངས་པ་ཡིན་ན། ཨ་ནི་གཟའ་ཉི་མ་རང་བརྩི་དགོས་ཀྱི་རེད། འོ་དེ་འདྲས་སུ་གསུངས་སོང་། ད་དེ་ང་ཡང་དཔེ་ཆ་དེ་འདྲའི་ནང་ལོགས་ལ་གང་མཇལ་མ་སོང་། དེ་རིན་པོ་ཆེ་ད་ཕལ་ཆེར་ཚད་ལྡན་འདྲ་བོ་ཞིག་རེད། འོ་དེ་རེད་ཤག་འོ་དེ་ཡིན་དུས་བདུན་ཚིགས་བརྩི་སྟངས་དེ་ང་དེ་འདྲས་སུ་བརྩི་གི་ཡོད། ཡང་ད་ལྟ་དེ་ང་ཚོ་དེ་ནང་ལོགས་ལ་ཡང་རྩིས་པ་དེ་འདྲས་ཡང་ངས་དེ་གསན་གཟིགས་གནང་མཁན་གྱི་ནང་ལོགས་ཡང་རྩིས་པ་དང་དེ་འདྲས་ཡོད་པ་ཡིན་ན། ཡང་ངའི་ལབ་པའི་དེ་ནོར་ཡོད་ན་ང་ལ་ཡང་ནོར་བཅོས་གནང་རོགས་ཞེས་ཞུ་བ་ཡིན། དེ་འདྲས་མ་རེད། དེ་འདྲས་རེད་ཟེར་བྱས་བྱས་ནས། འོ་དེ་འདྲས་ཅིག་རེད་ཤག་ད་དེ་ནས་ཨ་ནི་སྐྱེ་སྲིད་ད་བར་སྲིད་ལ་ཡ་ཞག་49་བསྡད་པ་ཡིན་ནའི་འདྲ། ཨ་ནི་ཅིག་ཁོ་བདུན་ཕྲག་གཅིག་མ་གཏོགས་མ་གནས་པ་ཡིན་ནའི་འདྲ། ད་དེ་ནས་ཨ་ནི་སྐྱེ་བ་ག་འདྲས་ལེན་གྱི་རེད་ལབ་ན། ད་མངལ་སྐྱེས་ལ་མཚོན་ན་ཟེར། སྤྱིར་བཏང་ང་ཚོ་ཁོ་སྐྱེ་བ་ལེན་སྟངས་དེ་ལ་ཡ་འདི་ཡོད་རེད་བ། ད་ལྟ་མངལ་སྐྱེས་ཟེར་དུས་ད་ང་རང་ཚོ་དེ་མི་ཚོ་སྐྱེ་བ་ལེན་སྟངས་དེ་རེད་བ། མངལ་སྐྱེས། རྫུས་སྐྱེས། དྲོད་སྐྱེས། སྒོ་ང་ལས་སྐྱེས་ཟེར་བྱས་ནས་ཁོ་སྐྱེ་སྟངས། སྐྱེ་བ་ལེན་སྟངས་དེ་ལ་བཞི་འདུག་བ། ད་ང་རང་ཚོ་མངལ་སྐྱེས་གཞི་བཞག་བྱས་པ་ཡིན་ན། མངལ་སྐྱེས་ལ་མཚོན་ན། ཕ་མའི་ཁུ་ཁྲག་ལ་ཕ་མ་ཉལ་པོ་བྱས་པ་མཐོང་ཟེར། ད་བར་སྲིད་པ་དེ་གི་ཁོ་སྐྱེ་བ་ལེན་ས་ཅིག་འཚོལ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཨ་ནི་ཁོ་ག་རེ་མཐོང་གི་ཡོད་རེད་ཟེར་དུས། ཕ་མའི་ཁུ་ཁྲག་ལ་ཕ་མ་ཉལ་པོ་བྱས་པ་མཐོང་ཟེར། དོན་དག་ལ་ཡང་ཕ་མའི་ཁུ་ཁྲག་ཡིན་པ་ལ། ཁོ་རང་གི་ད་འཁྲུལ་སྣང་འདྲ་བོ་ཅིག་གིས་ཡང་ཕ་མ་གཉིས་ཉལ་པོ་བྱས་པ་མཐོང་གི་ཡོད་རེད། ཨ་ནི་དེ་ལ་ཡང་ཆགས་པ་སྐྱེས་ནས་ཆགས་པ་ཆགས་སྡང་གིས་རྒྱུགས་པས་ཕོ་མོའི་མཚན་མ་ལས་མི་སྣང་བས་ན། ཁོང་ཁྲོས་ཤི་སྟེ་སྐྱེ་སྲིད་དུ་ཉིང་མཚམས་སྦྱོར། ཨ་ནི་ཕ་གི་ལ་ཡ་ཅིག་ ཕ་མ་གཉིས་ཉལ་པོ་བྱེད་པ་མཐོང་ཡོང་དུས་ཁོ་རང་གིས་ཆགས་པ་སྐྱེས་བྱས་ནས་ཕར་ཕྱོགས་ལ་ཡ་ཕར་རྒྱུག་འགྲོ་དུས། ཕ་གི་ལ་ཡ་ཕོ་མོ་གཉིས་དེ་མེད་པ་བྱས་ནས་མཚན་མ་གཉིས་མ་གཏོགས་ཨ་ནི་སྣང་གི་ཡོད་མ་རེད། དེ་མ་སྣང་བ་ཡིན་ཙང་ཨ་ནི་ཁོ་རང་ཁོང་ཁྲོ་སྐྱེས་ནས་ཨ་ནི་ཁོང་ཁྲོ་ལངས་འགྲོ་དུས་ཨ་ནི་དགྲ་དགའ་ལ་ཤི་ནས་སྐྱེ་བ་ལེན་གྱི་ཡོད་རེད། འོ་དེ་འདྲས་རེད་ཤག་ད་ད་ལྟ་ཅིག་ཡང་ཅིག་དེ་བ་ལ་ཡ་དམྱལ་བ་འདྲ་བོ་དང་དུད་འགྲོ་ག་རེ་ཟེར་དུད་འགྲོ་དང་དེ་འདྲས་ལ་ཡ་དཔེར་ན་སྲོག་གཅོད་མང་པོ་བྱེད་མཁན་ཡིན་པ་ཡིན་ན། ཨ་ནི་སྲོག་གཅོད་མང་པོ་བྱེད་མཁན་དེ་འདྲས་ཡིན་པ་ཡིན་ན། དཔེར་ན་ཆ་བཞག་ན་ཅིག་བ་ཕྱུགས་འདྲ་ཞིག་བསད་བྱེད་མཁན་དེ་འདྲས་ཡིན་པ་ཡིན་ན། ཨ་ནི་སྐྱེ་བ་འཚོལ་བའི་ཁ་ཐུག་དེ་ལ་ཡ་ག་རེ་བྱེད་ཀྱི་རེད་ཟེར་དུས། ཨ་ནི་སོ་སོ་གི་ཡ། བ་ཕྱུགས་བསད་ཡས་ཀྱི་བ་ཕྱུགས་འདྲ་བ་ཡིན་ན་འོ་དེ་ཚོ་དཔེ་ཁོ་རང་མཐོང་ཡོང་གི་རེད། ད་མིག་འཁྲུལ་ནས། འོ་དེ་འཁྲུལ་ཡོང་དུས་ད་སོ་སོ་དེ་ལ་ཡ་གོམས་པ་ཆེ་བ་ཡོད་ཙང་དེ་མཐོང་ཡོང་དུས་ཨ་ནི་སེམས་ལ་ཡ་དགའ་བ་སྐྱེས་བྱས་ནས་ཕར་རྒྱུག་འགྲོ་གི་ཡོད་རེད། ཕ་གིར་རྒྱུག་འགྲོ་དུས་ཕ་གི་ལ་ཡ་དེ་མེད་པ་མཐོང་ཡོང་དུས་ཨ་ནི་ཁོང་ཁྲོ་ལངས། ཁོང་ཁྲོ་ལངས་ནས་ཨ་ནི་ཤི་ནས་ངན་འགྲོ་ལ་སྐྱེ་འགྲོ་གི་ཡོད་རེད། གང་བྱས་ཅིག་གི་ངན་སོང་གསུམ་ལ་ཡ་སྐྱེ་མཁན་ཡིན་པ་ཡིན་ན་ཕལ་ཆེར་ཅིག་བར་སྲིད་ནང་ལ་ཡ་ཞག་49་ཟེར་དེ་འདྲའི་ཡུན་རིང་པོ་ཞེ་པོ་ཅིག་ཕལ་ཆེར་འགོར་གི་མེད་ཡིན་ས་མགྱོགས་པོ་མགྱོགས་པོ་སྐྱེ་བ་ལེན་འགྲོ་གི་ཡོད་ས་རེད། ད་ང་རང་ཚོ་དམྱལ་སྐྱེས་ཡིན་ན་ཨ་ནི་ཁོ་དེ་ག་རེ་ཟེར་བ་ད། སྐྱེ་བ་དེ་མ་རྙེད་ནས་དེ་ལྷག་འགྲོ་གི་འདུག་ང་། འོ་དེ་འདྲས་རེད། དེ་ཡིན་དུས་ད་ང་ཚོ་བར་སྲིད་སྐོར་དེ་དེ་འདྲས་ཞིག་ག་ལ་ཚར་བ་རེད་ད། བར་དོ་གི་འགྲོ་སྟངས་དེ་ཤེས་པ་ཡིན་ན། སོ་སོ་ཡི་ཨ་ནི་འཆི་བ་ལ་ཡང་གྲ་སྒྲིག་བྱས་ཡོང་གི་བྱེད་ཤེས་ཀྱི་རེད་ལ། ཨ་ནི་གཞན་པ་ཚོ་ལ་ཡང་རོགས་པ་བྱས་ཡོང་གི་འདུག་ང་། ད་ནི་ང་ཚོ་གཞན་པ་ཤི་བའི་ཁ་ཐུག་དེ་ལ་ཡང་ད་ད་གིན་ངས་ཞུ་རྒྱུ་བྱས་ཤག་ང་ཚོ་ནམ་རྒྱུན་འདི་ལབ་ཀྱི་རེད་བ། གཏམ་གྱི་ཐ་མ་ཁ་ཆེམས། ཟས་ཀྱི་ཐ་མ་ཨ་ནི་འཕེལ་གདུང་། ཨ་ནི་བཏུང་བའི་ཐ་མ་བྱིན་ལྡན་བྱས་བྱས་ནས། ད་ནད་པ་སྡུག་ཅག་བྱས་བྱས་ནས་ཕལ་ཆེར་ད་ཤི་ཡས་འདྲ་ཐག་ཆོད་པ་ཡིན་ན། ཨ་ནི་དང་པོ་ནས་བྱིན་ལྡན་དེ་ཚོ་གྲ་སྒྲིག་བྱས། ད་བྱུང་ན་ཁོ་འཕེལ་གདུང་འདྲ་པོ་དེ་འདྲ་ཡོད་པ་ཡིན་ན་ད་ཡག་ཤོས་རེད་བ། དེ་མེད་པ་ཡིན་ནའི་ལས་ད་བྱིན་ལྡན་ང་ཚོ་ཡོད་ཡོད་པ་རེད་བ། རྒྱལ་བ་རིན་པོ་ཆེ་གིས་སྒྲུབ་བཞེངས་གནང་བཞག་རྒྱུ་མ་ཎི་རིལ་བུ་དེ་ཚོ་ཡོད་རེད་བ། དེ་ཚོ་དང་པོ་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཆུ་ནང་ལ་ཡ་སྦངས་ནས་བཞག་ཨ་ནི་ཤི་ཁ་ལ་མོ་དེ་ལ་ཡ་ཨ་ནི་ཁ་ནང་ལ་ཡ་ཅིག་བླུགས་ཐུབ་ཡ་གི་ཐབས་ཤེས་བྱས། འོ་དེ་འདྲས་རེད། དེ་ཡིན་པ་ཡིན་དུས་ད་ད་གིན་ག་རེ་ཟེར་བ་ཡིན་ན་མ་བྱས་ནས་སྦངས་བྱས་ནས་དེ་བྱེད་དུས་ད་ག་རེ་ཟེར་དུས། ད་གང་ལྟར་ང་རང་ཚོ་ཁོ་ད་ལྟ་ང་རང་ཚོ་གསོན་པོ་ཡོད་རེད་བ། ད་ད་ལྟ་བེད་ཁོ་རང་ཁོ་ཤི་ཡས་ལ་སླེབས་ཡོད་ན་ཨ་ནི་ཞེ་དྲག་ཞེ་དྲག་ད་བྱེད་མཁན་མི་འདུག་བ། ཁོ་འགྱོད་པ་ར་ཅིག་བྱས་མ་གཏོགས་ཤི་བ་བྱས་ཡོད་མ་རེད་བ། ད་ད་ལྟ་ང་ཚོ་གསོན་པོ་བདེ་པོ་ཐང་པོ་རེད་བ། འོ་དེ་ཡིན་དུས་ཨ་ནི་ཅིག་ཆོས་བྱས་པ་ཡིན་ནའི་ལས་བྱེད་ཡས་ཀྱི་མཐུན་རྐྱེན་འཛོམས་པ་རེད་བ། གོ་སྐབས་ཡང་ཡོད་པ། འོ་དེའི་ཁ་ཐུག་དེ་ལ་ཡ་ད་རིག་པ་བསྒྲིམས་ནས། ག་ཚོད་ཐུབ་ཐུབ་ཀྱི་རེད་བ། ཨ་ནི་ཅིག་བྱུང་ན་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ཅིག་བྱེད་ཐུབ་ཀྱི་ཡོད་རེད། ད་དེ་འདྲའི་མ་བྱུང་པ་ཡིན་ན་ཡང་ད་སྐྱེ་བ་ཕྱི་མ་ད་ངན་འགྲོ་ལ་ཡང་འགྲོ་མི་དགོས་པ་ཅིག་ཅིག་སྐྱེ་བ་ཕྱི་མ་ད་ག་རེ་ཟེར་སྐྱེ་བ་འདི་ལ་ཡ་ཤི་ཡས་ཀྱི་དུས་ཚོད་སླེབས་སོང་ནས་བེད་ཁོ་རང་ཞེད་སྣང་མི་དགོས་ཡ་ཅིག་འགྱོད་པ་མེད་པ་ཅིག་ད་དགའ་ཞིང་སྤྲོ་བ་དེ་འདྲས་མེད་པ་ཡིན་ནའི་ལས་ཁོ་རང་འཚེར་སྣང་མེད་མཁན་ཅིག་སོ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 ་ཡ་ཏོག་ཙམ་ཅིག་གདེང་ཡོད་མཁན་ཅིག་རེད་བ། འོ་དེ་རེད་དང་དེ་ད་ལྟ་ནས་ད་གྲ་སྒྲིག་བྱེད་དགོས་ཀྱི་འདུག་ད་ད་ལྟ་ནས་སོ་སོ་གི་ཧུར་ཐག་བར་ཐག་བྱས་པ་ཡིན་ན། ཨ་ནི་ཅིག་འཆི་ཁ་ལ་མོ་དེ་ལ་ཡ། ག་རེ་ཟེར་དགོས་རེད། ད་དགེ་བའི་སེམས་དང་ལྡན་པའི་སྒོ་ནས་འཆི་ཐུབ་ཡས་ཀྱི་རེ་བ་ཞིག་བརྒྱབ་པས་འདུག་བ། དེ་ཡིན་དུས་དེ་ད་ལྟ་ནས་བྱེད་དགོས་ཀྱི་འདུག་བ། ད་གང་ཅི་འཆི་སྟངས་ཡག་པོ་ཅིག་ཡོང་བ་ལ་ད་ལྟ་གསོན་པོ་བསྡད་སྟངས་དེ་ཡག་པོ་ཅིག་བསྡད་དགོས་ཀྱི་འདུག་བ། གསོན་པོ་བསྡད་སྟངས་དེ་དགེ་བ་ལ་ཡ་བཏང་དགོས་ཀྱི་འདུག་བ། ཅིག་སྒོ་གསུམ་གྱི་སྤྱོད་པ་དེ་ཚོ་དགེ་བ་རྐྱང་རྐྱང་། སྡིག་པ་མི་དགེ་བ་ཟེར་ཡས་དེ་ཁོ་ཆུང་ཆུང་ཅིག་ཡིན་པ་ཡིན་ནའི་ལས་འགོག་གང་ཐུབ་བྱེད་ཡས་ཅིག་འོ་དེ་འདྲས་ཅིག་བྱས་པ་ཡིན་ན། ཨ་ནི་གོམས་གཤིས་ཅིག་ཆགས་འགྲོ་གི་རེད་བ། གོམས་གཤིས་ཆགས་ཡོང་དུས་ཨ་ནི་ཅིག་དུས་ཚོད་ཁྱད་པར་གང་ཡང་ཡོད་མ་རེད། ཁོ་ཤི་ཁ་ལ་མོ་ཡིན་ནའི་རེད། ག་དུས་ཡིན་ནའི་རེད། དགེ་བའི་སེམས་ད་ཅིག་ག་དུས་ཡིན་ནའི་ཨ་ནི་ཡོད་ཡོད་པ་ཅིག་